འགྲིག་སོང་། རྒྱལ་བ་རིན་པོ་ཆེ་ཡག་པོ་ཅིག་དགོངས་ཤོག་ཨ། དེ་ནི་མ་རྟག་པར་དགོངས་ཤོག་ཨ། འགྲིག་སོང་ཨ། དེ་དགོངས་ནས་ཤི་ཁ་ལ་ཁ་དགོངས་ཐུབ་ལྟ་ཤོག་ཤི་གི་རེད་བ་ད། ད་ལྟ་ཁྱོད་ཚོ་ལོ་ཆུང་ཆུང་རེད། དེ་ཡིན་ནའི་དུས་ཚོད་འགྲོ་ས་ཤེས་རྒྱུ་མ་གཏོགས་མེད་པ། དེ་ཁ་ལ་ཁར་དགོངས་རྒྱུ་ཡོད་པ་ཞིག་བྱས་ཤོག་རྒྱུ་ཅ་ལག་ཡི་ཆེད་ཕན་གི་མ་རེད་ད། སྒོར་མོ་འབུམ་མང་པོ་ཡོད་ནའི་ཕན་གི་མ་རེད། སོ་སོ་གཟུགས་པོ་བཞག་འགྲོ་རྒྱུ་རེད་བ། རྒྱལ་བ་རིན་པོ་ཆེ་དགོངས་ཐུབ་པ་ཞིག་བྱས་ཤོག་ང་ཚོ་ད་ལྟ་འདི་རྒྱལ་བ་རིན་པོ་ཆེ་ནང་བཞིན་ལ་འཛམ་བུ་གླིང་ལ་བཀའ་དྲིན་ཆེན་པོ་དེ་འདྲ་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ནང་བཞིན་བཀའ་དྲིན་ཆེན་པོ་ཡོད་མ་རེད། འོ་དེ་རྒྱལ་བ་རིན་པོ་ཆེ་དགོངས་ཤོག་མ་ཎི་དེ་ག་ཚོད་འདོན་ཐུབ་ན། ཁྲི་སྐོར་ལྔ་འདོན་ཐུབ་ཀྱི་ན། སྟོང་ཕྲག་1་འདོན་ཐུབ་ཀྱི་ན། ནུ་མ་རྟག་པར་འདོན་ཤོག་ངས་རྩ་ལ་ཁས་ལེན་བྱས་ཡོད་བསམ་དྲན་ནས་སེམས་ལ་བཞག་ནས་ཆད་མ་བཅུག་རྒྱལ་བ་རིན་པོ་ཆེ་དགོངས་ཤོག་འགྲིག་སོང་ང་། ཁྱོད་རོགས་པ་བྱས་ཤོག་ཨ། ད་འགྲིག་སོང་ང་། རྒྱལ་བ་རིན་པོ་ཆེ་དགོངས་དུས་གང་ལ་རྒྱལ་བ་རིན་པོ་ཆེ་ལ་སྐུ་གཟུགས་ལ་མ་ཡོད་ཚད་འཁྲུད་ཀྱི་མི་འདུག་ཨ། སོ་སོ་ཕར་བཟོས། རྒྱལ་བ་རིན་པོ་ཆེ་སྐུ་གཟུགས་ལ་མ་ཡོད་ཚད་འཁྲུད་ནས། མགོ་ནས་ལུས་ཡོངས་རྫོགས་ལ་ནད་ན་ཚ་འདྲ་པོ་དང་སྡིག་པ་མང་པོ་བཟོས་ཡོད་རེད་ད། ང་ཚོ་སྡིག་པ་བཟོ་ཡག་ག་དེ་དྲན་གི་མ་རེད། ནད་ན་ཚ་དང་སྡིག་པ་གང་ལ་ཉི་མའི་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ལ་ཡོད་ཚད་འཁྲུད་ནད་ན་ཚ་གང་མ་དག་ནས་ས་འོག་མ་ཐོན་སོང་བསམ་དུ་མ་རྟག་པ་དེ་དྲན་ཤོག་ད་འགྲིག་སོང་ང་། འདི་ཡག་པོ་ཡང་ལབ་ཤོག་ཨ། ཅིའི་ཕྱིར། དོན་དག་ཅི། ངས་ཡང་རྒྱ་ཆེན་པོ་དེ་འདྲ་ཤེས་ཀྱི་མ། ཆུང་ཆུང་དེ་འདྲ་ཤེས་ཀྱི་རེད་བ་ད། འོ་དེ། དེ་ཚེ་ང་ལ་ང་རང་། དེ་ཚེ་གང་གི་རྒན་པ་སངས་ཟེར་དུས་གང་ནས་གང་ག་གི་པའི་ཆ་འཇོག་བྱེད་མཁན་ང་རང་ཧུར་ཐག་པ་ཐག་བྱས་ཡོད། ལོ་12་བསྡད་ཡིན། འོ་དེ་ཚོ་ང་སློབ་གྲྭ་ཟེར་མཁན་ང་འདུག་འདུག་འདི་རེད། འགྲིག་སོང་ང་། ད་རྒྱལ་བ་རིན་པོ་ཆེ་དགོངས་དོན་འགྲིག་སོང་ང་། ད་ངས་ཅི་ལབ་པ་ཡོད། རྒྱལ་བ་རིན་པོ་ཆེ་གིས། སོ་སོ། སོ་སོ་ལ་ཕན་ཐོགས་པ་དེ་སོ་སོས་བྱེད་དགོས་རེད་བ་ད། དེ་མི་ལ་ཕར་ཕན་ཐོགས་པ་བྱེད་ཤོག་གསུངས་པ་རེད་ད། ཕན་ཐོགས་ཆུང་ཆུང་བྱེད་རྒྱུ་ཡོད་རེད་བ། ཆེན་པོ་བྱེད་མ་ཐུབ་ན་ཆུང་ཆུང་དེ་འདྲ་བྱེད་རྒྱུ་ཡོད་རེད་བ། དེ་གནད་འགག་ཆེ་གི་འདུག་ད་འདི། ཁྱོད་མིང་ག་རེ་ཡིན་པ། གང་ས། ཀུན་དགའ། ཀུན་དགའ། ང་ད་ལྟ་ན་སྒྲུང་ཞིག་བཤད་ཡ་ཡོད་དེ། ཀུན་དགའ་ལ་དྲིས་ཡིན་ད། སྒྲུང་དེ་ངས་བཤད་དགོས་ཏེ། ཁོས་དྲན་གསོ་དེ་བཏང་སོང་། ཀུན་དགའ་དེ་ཡིན་མིན་མི་ཤེས། སྒྲུང་དེ་ངས་བཤད་དགོས། ད་རྒྱལ་བ་རིན་པོ་ཆེ་དགོངས་དོན་འགྲིག་སོང་ང་། རྒྱལ་བ་རིན་པོ་ཆེ་ནམ་མ་རྟག་པ་མི་ལ་ཕན་ཐོགས་ཤོག་འགྲིག་སོང་ང་། ཕན་ཐོགས་ཟེར་གི་དེ་རྒྱ་ཆེན་པོ་དེ་འདྲ་ཐོགས་པ་དང་མ་ཐོགས་པ་ཅི་རིགས་ཡོང་གི་རེད་བ། སོ་སོར་དཔལ་འབྱོར་སྤངས་ནས། གང་ལྟར་གང་ཐུབ་ཕན་ཐོགས་ཐུབ་བྱེད་ཤོག་ཕན་ཐོགས་ཐུབ་མི་འདུག་ན་གནོད་པ་མ་བྱེད་ཨ། ད་མགོ་ཚོས་སོང་ཨ། དེ་སེམས་ལ་བཞག་ཤོག་ཨ། དེ་ཚོ་བལྟས་བལྟས་བྱེད་ཆོག་རྒྱ་ཆེན་པོ་བྱེད་མ་ཐུབ་ནས་སོ་སོ་དཔག་ཚོད་དེ་བྱེད་ཤོག་ད་འགྲིག་སོང་ཨ། ངས་ལབ་ཡ་དེ་ལ་རྒྱལ་བ་རིན་པོ་ཆེ་དགོངས་དོན་ནམ་མ་རྟག་པར་དགོངས་ཤོག་བརྗེད་མ་བཞག་མ་ཎི་ག་ཚོད་ངའི་དོན་དུ་ལ་ལྔ་ཡིན་ན་སྟོང་ཕྲག་ཡིན་ན་དེ་འདྲ་ཅིག་ཁས་ལེན་བྱེད་ཤོག་འདི་ནམ་མ་རྟག་པར་འདོན་ཤོག་ཨ་ནི་རྒན་གོག་རེད་མ་འགྲོ་བར་དུ་འདི་ཤི་ཁ་ལ་ཁ་ལ། རྒྱལ་བ་རིན་པོ་ཆེ་དགོངས་ཐུབ་པ་ཅིག་བྱེད་ཤོག་རྒྱལ་བ་རིན་པོ་ཆེ་དགོངས་ཐུབ་ན་དགེ་སེམས་མངོན་དུ་འགྱུར་གྱི་ཡོད་རེད། ཕྱི་རྐྱེན་ལ་དགེ་སེམས་ཡོད་ན་མི་དང་ལྷ་ལ་སྐྱེ་བ་ལེན་གྱི་རེད། དགེ་སེམས་མངོན་དུ་མ་འགྱུར་བ་ཅིག་མི་དགེ་བ་མངོན་དུ་གྱུར་སོང་ན་དམྱལ་བ་ཟེར་མཁན་དེ་འདྲ་ཡོད་རེད་ད། དེ་ཚོ་འདི་ཤེས་འཇོག་མི་དགོས་པ་ཅིག་འགྲོ་ས་སྡུག་པ་དེ་འདྲ་ཡོད་རེད། ཡོད་རེད་བ། ང་ཚོ་ཕར་བཤད་ན་དུད་འགྲོ་སེམས་ཅན་སྐྱེ་བ་ལེན་སོང་ན་སྡུག་པ་རེད་བ་ད། ཨ་ནི་དམྱལ་བ་པ་ཟེར་ན་ནི་ཡོད་རེད་ད། དེ་ཚོ་གཡུག་ཞོག་དེ་འགྲེལ་བཤད་རྒྱག་དགོས་ཟེར་མི་ཤེས་མཁན་མི་འདུག་ཨ། ད་འགྲིག་སོང་ངས། ངས་གཉིས་ལབ་ཡོད་འདུག་དེ་སེམས་ལ་བཞག་ཤོག་ཨ། ཕན་གི་མི་འདུག་ང་སེམས་ཀྱི་བློ་ཅིག་ཡོད་རེད། སོ་སོ་ཡག་པོ་བྱས་མི་མི་འདྲ་ངེས་ཤོག་རོགས། བློ་དེ་སྡུག་ཅག་རེད་ད། ཕར་ཕྱོགས་པ་དེ་བསམ་བཏང་ཐུབ་པ་ཅིག་དེ་དོན་དག་ལ་ངས་ཅི་ལབ་གི་ད། ཕར་ཕྱོགས་པ་བསམ་བཏང་ཡག་གི་དོན་དག་ཞོགས་ཀས་ཇ་འཐུང་གི་ཡོད་པས། བག་ལེབ་ཟ་གི་ཡོད་པས། སྤགས་ཟ་གི་ཡོད། བག་ལེབ་ཟ་གི་ཡོད། བག་ལེབ། བག་ལེབ་ཟ་གི་རེད་བ། ཡ། དེ་ཟ་སྟངས་དེ་ལབ་དགོས། ངས་ད་ལྟ་བྱེད་ཀྱི་ཡོད། དེ་ཁུངས་ལུང་དེ་ཚོ་ངས་ཤེས་དགོས། འདི་ཚོ། མཆོད་པ་ཕུལ་ཤེས་ཀྱི་ཡོད་པ། སྟོན་པ་བླ་མེད་སངས་རྒྱས་མ་མཆོད་པ་ལ་བ་དང་ཡར་ཕུལ་ཤེས་ཀྱི་རེད་བ། ཕུལ་ཚར་དུས། བག་ལེབ་དང་ཇ་ནི་དེ་ཁ་ནང་བླུགས་དུས་སྒང་ལ། སོ་སོ་གི་གཟུགས་པོ་དེ་ལ་འབུ་21000་ཡོད་རེད་འབུ། ང་ཚོ་ལ་ཕན་ཐོགས་མཁན་ཡོད་རེད། གནོད་བྱེད་མཁན་ཡོད་རེད། འབུ་ཡོད་རེད། ཇ་བག་ལེབ་དེ་སོ་སོ་གྲོད་ཁོག་རྒྱགས་ཡག་ལ་བསམ་བློ་མ་བཏང་བྱས། འབུ་21000་དེ་ལ་སྤྲད་ཡོད་བསམ་དྲན་ཤོག་ཁ་ནང་བླུགས་དུས། གྲོད་ཁོག་སོ་སོར་བླུགས་པ་རེད། སོ་སོར་ཕན་གྱི་རེད་བ། དེ་བསམ་བློ་མ་བཏང་བྱས། འབུ་དེ་ཚོ་ལ་ཁ་ལག་དེ་མར་ཟ། ཇ་དེ་བག་ལེབ་ཟ་དེ། འབུ་དེ་ཚོ་ལ་ཕན་ཐོགས་ཡོང་བ་ཤོག་ ཁོ་ཚོ་ཚིམ་པ་བྱེད་པར་ཤོག་ཟེར། ཁ་ལག་ཟ་རྒྱུ་ཁོ་ན་ད་ངས་ཁ་ལག་ཟ་གི་མེད་ཟེར་ཡ་ཅིག་བྱེད་ཡ་ནི་ཚིམ་པ་ཟེར་གི་རེད་བ། འོ་དེ་ནང་བཞིན་བསམ་བཏང་ཤོག་ཁ་ལག་དེ་ཟ་བག་ལེབ་ཟ་པོ་དེ་ཚོ་ཚིམ་པ་བྱེད་ཐུབ་པར་ཤོག་ཟེར་གཅིག་བྱེད། མ་འོངས་པ་ན་ཁོ་ཚོ་ལ་ངས་ཀྱི་ཆོས་ཀྱི་སློབ་སྟོན་བྱས་ནས་ཚིམ་པ་བྱེད་ཐུབ་པར་ཤོག་ཟེར་སྨོན་ལམ་རྒྱོབ་ཤོག་མ་འོངས་པ་ན། ད་ལྟ་ག་ཡིན་མ་ཤེས་ན་མ་འོངས་ད་ལྟ་ཤེས་ཀྱི་རེད་བ་ད། དགེ་བ་བྱེད་སྟངས་དང་མི་དགེ་བ་བྱེད་སྟངས་དེ་ལ་བསླབ་ཐུབ་ཀྱི་རེད་བ། དེ་འདྲ་བྱེད་ཐུབ་པར་ཤོག་ཁ་ལག་ཟ་སྟངས་འགྲིག་སོང་ངས། མགོ་ཚོས་ཆོག་གང་ག་བྱེད། ངས་ད་ལྟ་ནང་མ་ལྟ་བ་བྱེད་ཀྱི་ཡོད་ད། ངས་དེ་བྱེད་ཡ་དེ་ཁུངས་ལུང་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ནེ་པ་ལ་གི་རྒྱལ་ས་ནས་འཁྲུངས་ཡོད་རེད། རྒྱལ་པོ་དེ་ལ་སྤུ་གུ་གསུམ་ཡོད་རེད། སྤུ་གུ་ཆུང་ཆུང་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་སྔ་མ་རེད། ཆུང་ཆུང་ཅིག་ཡོད་རེད། རྒྱལ་པོ་དེ་ཚོ་དེ་དུས་ཁོ་ཚོ་དཔལ་འབྱོར་ཆེན་པོ་རེད་བ། ཨ་ནི། ཁོ་རང་དང་ཅང་དང་བློན་པོ་དེ་འདྲ་ཡོད་རེད་བ། དེ་ཚོ་ཁྲིད། ཨ་ནི་མདའ་དང་མེ་མདའ་ཁྱེར་ནས་རི་དྭགས་བསད་དེ་འདྲ་བྱེད་ཀྱི་རེད་བ། དེ་ཁོ་ཚོ་སྐྱིད་པོ་བྱེད་རེད། འགྲོ་ནས་དེ་ནས་ནེ་པ་ལི་ས་ཆ་རེད་ད། ཨ་ནི་ཁོ་ཚོ་དེ་འགྲོ་དེ་ནས་སྤང་སྒང་འགྲོ་འགྲོ་ཟེར་ནས་དེ་ཁོ་ཚོ་ཐང་ཆད་ཀྱི་རེད་བ། ཨ་ནི་ཁོ་ཚོ་སྤང་སྒང་ནས་བསྡད་ནས་ནི་ག་ཡི་ཉིན་ཁ་གི་ཉིན་གི་རེད་དེ་ལྷོད་ལྷོད་ཀྱི་བསྡད་འགྱོ། སྤུ་གུ་གསུམ་དེ་མ་བསྡད་ཡ་བྱས་ནས། བོད་འགྲོ་ནས་ལྟད་མོ་རེ་བཞིན་ཅི་ནུས་ངེས་ཡོད་པས། ཡོད་བ། འོ་དེ་ངས་ལོ་རྒྱུས་དེ་བཤད་དགོས། ཨ་ནི་ཁོ་ཚོ་ལྟད་མོ་ལོ་ཅན་ཁོ་ཚོ། རྒྱལ་པོ་དང་ཁོ་རང་ཚོ་གང་ག་དེ་མིག་སྤང་ཅིག་གང་ལྷོད་ལྷོད་ཅིག་བྱུང་སྟེ་སྤུ་གུ་གསུམ་བསྡད་ཀྱི་མ་རེད་བ། ལྟད་མོ་ལོ་ཅན་འདུག་བ། དེ་ལས་འགྲིག་པ། སྤུ་གུ་གསུམ་ཡོད་རེད། ཆུང་ཤོས་དེ་རྒྱ་གར་སངས་རྒྱས་བཅོམ་ལྡན་འདས་སྐུ་ཚེ་སྔ་མ་རེད། ཨ་ནི་ཁོ་ཚོ་འགྲོ་དུས། སྟག་སྤུ་གུ་སྟག་གི་ཨ་མ་འདི་གིས་སྤུ་གུ་སྐྱེས་ནས་སྤུ་གུ་ལྔ། ད་ནང་བཞིན་སྟག་གིས་སེམས་ཅན་མང་པོ་འཇུ་ཐུབ་ཀྱི་རེད་བ། ཁོས་སྤུ་གུ་སྐྱེས་ཚར་ནས་གཟུགས་པོ་ཕྱུག་པོ་རེད་བ། སེམས་ཅན་ཟེར་ད་ཟས་ཐུབ་ཀྱི་མ་རེད་བ། ཁོ་རང་ཤི་འགྲོ་བྱེད་དགོས་ད། ཡུན་ཐུང་སོང་ན་ཕ་གི་ཁོ་རང་སྤུ་གུ་ཟ་ཡག་གི་ཉེན་ཁ་ཡོད་ད། དེ་གང་ལས་འདི་དུས། ཨ་ནི། སྤུ་གུ་རྒན་པ་ནི་དེ་གི་དོ་སྣང་གང་ཡོད་རྒྱུ་མ་རེད། ཡོད་ས་མ་རེད། ཆུང་བ་དེ་སངས་རྒྱས་བཅོམ་ལྡན་འདས་སྐུ་ཚེ་རེད་བ། ཨ་ཙི། ད་དེ་ཚོ་ལ་ཕན་ཐོགས་འདྲ་པོ་ག་རེ་བྱེད་རྒྱུ་ཡོད་ན་བསམ་ཡོད་ས་རེད། ཕན་ཐོགས་བྱེད་རྒྱུ་སྟབས་བདེ་པོ་མ་རེད་བ། ཁོ་ཚོ་མར་འགྲོ་དགོས་ས་རེད་ད། མར་འགྲོ་ནས་བསམ་བློ་བཏང་ནས། སྤུ་གུ་རྒན་པ་ནི་དང་དེ་འདྲ་གི་ཕན་ཐོགས་ག་རེ་བྱེད་ཐུབ་རེད་ཟེར་ཟེར། ཕན་ཐོགས་བྱེད་ཐུབ་པ་ཡོད་མ་རེད། ཁྲག་སྤྲད་གི་རེད། ཤ་སྤྲད་གི་རེད། སུས་སྤྲད་ཐུབ་གི་རེད་ཟེར། སྤུ་གུ་ནི་ནས་རོགས་མ་བྱེད་ཐོན་ནས་ཡར་ཡར་ནི་ང་སླེབས་དགོས་རེད་ཨ་ཟེར་ནས། ད་ཡོད་ས་ནས་ཡར་ཡར་ཕེབས་འདུག་བ། ཡར་ཕེབས་ནས་བསམ་བློ་བཏང་སྟེ། ང་ཚོ་ཤི་སྐྱེ་བ་ལེན། ཤི་སྐྱེ་བ་ལེན་གྲངས་ཀ་ཡོད་རེད་པས། གྲངས་ཀ་ཡོད་རེད་པས། ཡོད་མ་རེད་བ། གཟུགས་པོ་གི་ཕན་ཐོགས་ལ་ཅི་བྱས་མི་འདུག་བསམ་མཁན། ད་རེས་ངས་སྐུ་ལུས་འདི་སྦྱིན་པ་ཞིག་བཏང་ཐུབ་ན་ཕན་ཐོགས་ས་རེད་བསམ་ནས། སྟག་གི་འཁྲིས་ལ་ཉལ་དུས་མི་གསོན་པོ་ལ་སུ་འཇོག་གི་མི་འདུག་བ། འཇོག་གི་མ་རེད་བ། དེ་ནི་ཤིང་དེ་འདྲ་ཡོད་རེད་བ། ཨ་ནི་སྐུ་གཟུགས་ལ་དེ་ནས་གཟུགས་པོ་ནས་ཁྲག་མར་བཏོན་ནས་ཁྲག་མར་བཏོན་ཁྲག་འཇིབ་བཅུག་ཨ་ནི་ཁྲག་འཇིབ་དུས་དེ་དགའ་རོགས་ཀྱི་གསུས་པ་རེད་རེད་བ། འོ་དེ་བྱས་སྤུ་གུ་དང་སྟག་དང་། སྤུ་གུ་ལྔ། ཨ་མ་ཡོད་རེད་བ། འོ་དེ། དེ་ཚོ་གང་གི། སངས་རྒྱས་བཅོམ་ལྡན་སྐུ་ཚེ་སྔ་མ་དེ། ཤ་གང་ང་ཚ་རུས་ཁོག་དཀར་སིང་སིང་བཟོས་ཡོད་རེད་ད། ད་ཁོ་ཚོ། རྒྱལ་པོ་དང་བཙུན་མོ་དང་བློན་པོ་ཚོ་མི་གི་བསྡད་ཡོད་རེད་བ། ཨ་མ་གི་སྙིང་ལངས་ཅིག་ལ། བྱིའུ་ཟེར་ནི་གི་ཁྲ་ཟེར་མཁན་ཅིག་ཡོད་རེད། ཁྱོད་ཚོ་རྒྱུས་ཡོད་པས། ཁྲ་ཟེར་མཁན་ཅིག་བྱིའུ་ཟེར་མཁན་ཅིག་ཡོད་རེད། དེ་འདྲ་ཅིག་གིས་འུ་ངུ་སྤུ་གུ་གི་ཁ་ཡི་བལྟས་ནས་འུ་ངུ་ཅིག་བསད་པ་ཅིག་སྙིང་ལངས་བཏང་བ་རེད། ཨ་མ་དེ་ལ་ང་ཨ་ཁ། དེ་སྤུ་གུ་འུ་ངུ་དེ་ཆུང་བ་འདྲ་ཅིག་ཡིན་འདྲ་ཅིག་སྤུ་གུ་ཆུང་བ་དེ་ལ་ཉེན་ཁ་རེ་མེད་འགྲོ་ས་གཉིད་སད་འདུག་ཨ་སྙིང་ལངས། དེ་རྒྱལ་པོ་ལ་ཞུས་ཡོད་ས་རེད། དེ་སྐད་ཡག་ཡོད་ཀྱི་མ་རེད་ཟེར། ཡིན་རྒྱུ་དེ་རེད་འདུག་ཨ། རྒྱལ་པོ་གི་དེ་ནས་སྲས་ཆུང་བ་ཡོད་རེད་བ། དེ་དགོངས་པ་རྫོགས་ཡོད་རེད་བ། འོ་དེ་ཡིན་འདུག་ཨ། དེ། ཨ་ནི་དེ་ནས་སྤུ་གུ་ནི་མར་འགྲོ་དུས་ལ་ནི། ཨ་ནི་ཁོ་ཁྲིད་ཡ་རོགས་པོ་ཁྲིད་ཡ་ཡོད་མ་རེད་བ། ཡར་ལྟ་ས་འགྲོ་དུས། རུས་ཁོག་དཀར་སིང་སིང་བཟོས་ནས་ཤ་གང་ག་མེད་བཟོས་ཚར་ད། ཨ་ནི་ད་ན་མ་ཡུམ་དེ་ནི་དྲན་པ་ལོག་རྒྱུ་ཡོད་རེད་བ། དེ་དེ་གཞུག་མ་མ་ཡུམ་སངས་རྒྱས་བཅོམ་ལྡན་འདས་ལ་ལྷ་གནས་13་ནས་སྐྱེ་བ་བཞེས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ལྷ་གནས་ནས་འཁྲུངས་ཀྱི་ཡོད་རེད་བ། འོ་དེ་དེ་གཞུག་མ་གཞུག་མ་ཁོང་ལྷ་གནས་13་ལ་ཕེབས་ཡོད་རེད། སངས་རྒྱས་ཀྱི་གཞུག་མ་ལྷ་གནས་13་ལ་ཕེབས། ཡུམ་གྱི་དོན་དག་དང་ལྷ་དེ་ཚོའི་དོན་དག་ལྷ། 33་ལོ། ཕེབས་ནས་ཆོས་གསུངས་ནས་མང་པོ་འགྲོ་རྒྱུ་ལྷ་བབས་ཟེར་ཡ་ཅིག་ང་ཚོ་ཅིག་བྱེད་བསྡད་འདུག་ཨ། འོ་དེ་ཚོ་རེད། ད་འགྲིག་སོང་ཨེ། ད་འགྲིག་སོང་ཨ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་སྐུ་ལུས་སྦྱིན་པ་བཏང་ནས་ཚིམ་པར་བྱེད་ཐུབ་པར་ཤོག་མ་འོངས་པ་ན་ཆོས་ཀྱིས་ཚིམ་པར་བྱེད་ཐུབ་པར་ཤོག་ཟེར་སྨོན་ལམ་རྒྱབ་ཡོད་རེད། ཆོས་ཀྱིས་ཚིམ་པ་དེ་ཝཱ་ར་ཎ་སི་ལ་ད་ལྟ་ང་ཚོ་བདེན་བཞིའི་ཆོས་འཁོར་བསྐོར་ཟེར་ནས་སྐད་གྲགས་ཆེན་པོ་བྱེད་ཀྱི་འདུག་ཨེ། སྤུ་གུ་ལྔ་དེ་ལ་ཆོས་གསུངས་ཡོད་རེད། ཆོས་གསུངས་དུས་ལམ་དེ་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ། མཐོང་ལམ་ཟེར་མཁན་དེ་གང་ག་ཐོབ་ཡོད་རེད་ད། འོ་ཆོས་གསུངས་དང་པོ། སྐུ་གཟུགས་བཀྲམ་ནས། ཤ་གིས་ཟ་ནས་ཚིམ་པར་བྱེད་པར་ཤོག་མ་འོངས་པར་ཆོས་ཀྱིས་བཤད་ནས་ཚིམ་པར་བྱེད་པར་ཤོག་ཟེར། ལམ། ཚོགས་ལམ་སྦྱོར་ལམ་མཐོང་ལམ་ཟེར། ལམ་ལྔ་གི་ནང་མཐོང་ལམ་ཐོབ་མཁན་གང་ག་གི་མཐོང་ལམ་ཐོབ་ཡོད་རེད། ཆོས་ཀྱིས་ཚིམ་པར་བྱེད་དེ་དེ་དུས་བྱས་ཡོད་རེད། ཝཱ་ར་ཎ་སི་ལ་རྩ་ཆེན་པོ་བྱེད་ཀྱི་འདུག་ཨེ། གནས་ཚུལ་དེ་རེད། ང་ཚོ་དེ་འདྲ་དེ་ཡོང་གི་མ་རེད་དེ། ངས་ཀྱི་དཔེ་བླང་ས་འདྲ་པོ་དེ་དེ་ཡིན། ཁྱེད་རང་ཚོས་ཁ་ལག་དེ་ཟ་དུས་གང་ལ་ཇག་དེ་ཁ་ལག་དེ། འདི་ནང་འབུ་21000་ཡོད་རེད། འབུ་དེ་ཚོ་ལ་སྤྲད་བཞག་ཡོད་ཙང་། ང་ཚོས་ང་གཟུགས་པོ་བདེ་པོ་ཡོང་ཡ་དང་གཟུགས་པོ་འཕྲོད་པོ་ཡོང་ག་ཡོད་ཙང་མ་དྲན་པ་བྱས། དེ་མ་རོགས་ཡ་དེ་ཡོད་རེད་བ། འབུ་དེ་ཚོ་ལ་དམིགས་ནས་སྤྲད་བཞག་ན་ཕར་བལྟས་ཀྱི་གོམ་པ་ཅིག་ཕར་སྤོས་ཚར་སོང་ཨ། སོ་སོ་ལ་དྲན་གྱི་མི་འདུག་ཨ། ཕར་གོམ་པ་ཅིག་སྤོས་ཚར་ཡོང་ནས་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་དེ་བྱང་ཆུབ་སེམས་དཔའ་གི་ཁྱད་ཆོས་རེད། ཁོ་རང་གཙོ་བོ་བྱེད་ཀྱི་མ་རེད། སེམས་ཅན་ལ་གཙོ་བོ་བྱེད་ཀྱི་རེད་མ་གཏོགས་སོ་སོ་གཙོ་བོ། ང་ཚོ་སོ་རང་ཚོ་གཙོ་བོ་བྱེད་ཀྱི་རེད་མ་གཏོགས་སེམས་ཅན་གཙོ་བོ་བྱེད་ཀྱི་མི་འདུག་ཨ། མི་ད་ལྟ་ང་ཚོ་བསམ་པ་དེ་གོམ་པ་ཆུང་ཆུང་ཅིག་ཕར་སྤོས་ཚར་རེད། འབུ་ང་ཚོ་མ་རེད་བ། གཞན་དག་རེད་བ། འོ་དེ་ལ་བསམ་བཏང་གི་ཡོད་རེད། འདི་སོང་ཨེ། ད་ཁྱོད་ཚོ་ཇག་དང་ཁ་ལག་ཟ་དུས་ཡང་དེ་འདྲ་དགོངས་འགྲེལ་འཇོག་གི་འདུག་འདུག་མ་བྱེད་མ་གཏོགས། ངས་ཀྱི་དེ་ཞེ་པོ་བྱེད་ཀྱི་འདུག་ད་ཟེར། ང་ཚོ་མི་སྣ་ཚོགས་ལ་འདྲ་མི་འདྲ་འགྲོ་ཡ་འདུག་ཨ། དེ་འདྲ་མི་དགོས་ཨ། དེ་སང་ཇག་ཐུག་དེ་སང་ཉིན་དེ་བཏང་། མདོག་ཞེ་དྲག་རང་མ་བསྟན་ཨ། དེ་བྱེད་ཡ་ཐུག་ད་ཤོག་དེ་ལས་ཀ་ཆུང་ཆུང་ཅིག་རེད་བ། ད་མགོ་ཚོས་སོང་། ཇག་རུ་དགོངས་དོན་དེ་བྱེད་ཆོག་ཨ། མི་ལ་ཕན་ཐོགས་ཤོག་གནོད་པ་མ་བྱེད། ཕན་ཆེ་ཆུང་རེད་བ། ཆེན་པོ་ཡིན་གཅིག་མིན་གཉིས་ཟེར་ཡ་གང་ཡོད་མ་རེད། སོ་སོ་ཡག་པོ་ཡོང་ཟེར་མ་བྱ་བ་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་ཅི་ཡིན་བསམ་དགེ་བ་སྒྲུབ་དུས་གང་དེ་བྱེད་ཤོག་འདི་སོང་བ། དེ་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འདི་ཚར་གསུམ་ག་དུས་ན་འདོན་ཤོག་འདི་སོང་བས། དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ནི་སྐྱབས་འགྲོ་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པ་དེ་བྱང་ཆུབ་ཀྱི་སེམས་རེད། འོ་དེ་ཚོ་གི་ནང་བཞིན་ཡོང་བ་ཤོག་ཟེར། མི་མ་མི་ལ་འཇོན་དང་འདི་སོང་ང་འོ་དེ་ཚོ་བྱེད་ཤོག་ད་འདི་སོང་ངས། འོ་ད་འགྲོ་ཤོག།